ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་དུ་འགོ་འཛུགས་ཞུ་གི་ཡིན། ད་དེ་རིང་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་འདིའི་ནང་ལ་ཡང་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་གནད་དོན་ཁག་གི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ང་ཚོའི་ཀུན་གླེང་གི་སྐུ་མགྲོན་ལ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་ཤེས་ཡོན་འགན་འཛིན་བསྟན་འཛིན་བཟང་པོ་ལགས་དང་། ཨ་ནི་འདི་གའི་ལས་ཁུངས་ཨ་མའི་ནང་ལ་ཨ་ནི་འདི་གའི་ལས་བྱེད་རྣམ་རྒྱལ་ཤཱསྟྲི་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཡོད། ཨ་ནི་རྣམ་པ་གཉིས་ཀ་ང་ཚོའི་ཀུན་གླེང་གི་ལས་རིམ་ནང་ཕེབས་པར་ཨ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་རྣམ་པ་ཚོས་མཁྱེན་གསལ་ལྟར་རེད། གང་ལྟར་བཙན་བྱོལ་བོད་གཞུང་གིས་ཕྱི་ལོ་1991གི་ལོ་ནས་ཨ་ནི་2004ལོའི་བར་བྱས་བྱས་ད་གང་ལྟར་ལོ་13ཙམ་གྱི་རིང་ལ་ཨ་ནི་བཙན་བྱོལ་བོད་མིའི་ད་གཞི་རིམ་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་ཕྱོགས་ཀྱི་ཐོག་ལ་ཨ་ནི་འབྲེལ་ཡོད་ཚན་པ་ཁག་དང་ཚོགས་པ་ཁག་ད་ནང་བཞིན་མཁྱེན་ལྡན་གྱི་མི་སྣ་ཁག་ལ་སོགས་པའི་གང་ལྟར་ཕྱོགས་ཡོངས་ནས་ད་གྲོས་བསྡུར་དང་ཨ་ནི་ཞིབ་འཇུག་ལྷུག་པོ་གནང་པའི་མཇུག་དེ་ཨ་ནི་བཙན་བྱོལ་བོད་མིའི་ད་གཞི་རིམ་ཤེས་ཡོན་སྲིད་བྱུས་དེ་འདུག་སེ་ཡ་གཏན་འབེབས་གནང་བ་རེད། བྱས་ཙང་རྣམ་རྒྱལ་ལགས་འདི་ཞུ་ཡ་གཅིག་ལ་ད་གཏན་འབེབས་གནང་པའི་ཤེས་ཡོན་སྲིད་བྱུས་དེའི་ད་དགོས་པ་རྒྱུ་མཚན་ཟེར་ནས་མི་འདུག་འདི་ད་ག་རེ་ཟེར་རེད། བོད་མིའི་ཨ་ནི་དགོས་མཁོ་དང་འཚམ་པ་ཞིག་ཡོད་ཟེར་བྱས་དེ་འདྲས་གསུངས་ཤག་དེ་ཙམ་མ་ཟད་ཨ་ནི་ད་ཤེས་ཡོན་སྲིད་བྱུས་དེ་ཅིག་ལག་ལེན་བསྟར་ཡ་ཆེད་དུ་ཨ་ནི་དཔེ་སྟོན་སློབ་གྲྭ་ཅིག་འདུག་སེ་འགོ་འཛུགས་གནང་བྱས་ཤག་བྱས་ཙང་བོད་མིའི་དགོས་མཁོ་དང་འཚམ་པ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་རེད། ད་འདི་ཅིག་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་འདི་གཏན་འབེབས་བྱུང་ཡས་ཀྱི་འབྱུང་ཁུངས་ཁོ་རང་ད་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་གཞིར་བཟུང་ཐོག་ནས་ཨ་ནི་ད་གཞུང་གི་ལས་དོན་བྱེད་ཕྱོགས་ཀྱི་འདི་ནང་ལ་ཡ་བོད་མིའི་དགོས་མཁོ་དང་མཐུན་པའི་ཨ་ནི་ཤེས་ཡོན་སྲིད་བྱུས་ཅིག་འདུག་བྱས་དགོས་ཀྱི་རེད་ཅེས་འདི་གསལ་བ་ནང་བཞིན་འདི་གི་འབྲུ་དོན་ཐོག་ནས་ད་ད་ལྟའི་ད་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་འདི་འདུག་བྱས་གཏན་ལ་ཕབ་པ་ཅིག་ཕལ་ཆེར་འདུག་བྱས་ཡིན་པ་འདྲ། བྱས་ཙང་ད་བོད་མིའི་དགོས་མཁོ་ཟེར་དེ་ད་ང་རང་ངོས་འཛིན་བྱེད་སྟངས་དེ་རེད་ད། ང་ཚོ་བོད་མི་བཙན་བྱོལ་བ་ཚོ་བཙན་བྱོལ་ཡོང་བའི་རིང་ལ་ཡ་ད་རྩ་བའི་མི་བོད་ཕྲུག་ཚོ་ལ་ཡ་ཤེས་ཡོན་སློབ་གསོ་དང་ད་ཅིག་དེ་གའི་གནང་དགོས་དེ་གནད་འགག་ཆེན་པོ་རེད། དེ་ཡིན་ནའི་དམིགས་ཡུལ་གཙོ་བོ་དེ་བོད་མིའི་ཆོས་དང་རིག་གཞུང་གོམས་གཤིས་དང་བཅས་པ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་དང་ད་ཁོ་དེ་ད་ཅིག་གང་ལྟར་བོད་མིའི་འཐབ་རྩོད་ཇི་སྲིད་གནས་པའི་རིང་དེ་བར་དུ་དེ་གའི་དེ་མུ་མཐུད་ནས་གནས་ཐུབ་ཡས་ཅིག་ད་འདི་གནད་འགག་ཅིག་ད་འདི་ཨ་ནི་གང་ལྟར་ཅིག་སྒྲུབ་ཐུབ་ཡས་ད་འདི་རྩ་འཛིན་བྱེད་ཐུབ་ཡས་ལ་ཡ་ད་དེ་འདྲའི་གི་ཨ་ནི་ཤེས་ཡོན་གྱི་ད་སྲིད་བྱུས་ཅིག་དགོས་ཀྱི་ཡོད་པ་ཅིག་ལ་ཡ་ངོས་འཛིན་གནང་ནས་ད་འདི་གཏན་འབེབས་གནང་བ་ཅིག་རེད་བསམ། ད་ངས་ངོས་འཛིན་སྟངས་དེ་འདྲ་ཞུ་གི་ཡོད། ལགས་སེ། བསྟན་འཛིན་བཟང་པོ་ལགས། ཨ་ནི་ད་ལྟ་ད་གང་ལྟར་བཙན་བྱོལ་བོད་གཞུང་གིས་ཡང་ད་གཏན་འབེབས་གནང་པའི་ཤེས་ཡོན་སྲིད་བྱུས་དེ་ཚོ་ཅིག་ལག་ལེན་བསྟར་ཡག་གི་ཆེད་དུ་ད་བཞུགས་སྒར་རྡ་རམ་ས་ལ་ཡ་དཔེ་སྟོན་སློབ་གྲྭ་ཅིག་འདུག་སེ་གསར་འཛུགས་གནང་ཡོད་རེད། ད་ག་ནང་བཞིན་ད་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཁག་གི་ནང་ལ་ཡ་ད་འཛིན་རིམ་ག་ཚོད་ཀྱི་བར་དུ་ཡ་ད་བོད་ཀྱི་སྐད་ཡིག་གི་ཐོག་ནས་ཨ་ནི་སློབ་ཚན་ཁག་སློབ་ཁྲིད་གནང་གི་ཡོད་མེད་སྐོར་ད་དེ་འདྲས་སློབ་ཁྲིད་གནང་གི་ཡོད་པ་ཅིག་གོ་སོང་། བྱས་ཙང་དེ་འཛིན་གྲྭ་ག་ཚོད་བར་དུ་སློབ་ཁྲིད་གནང་གི་ཡོད་མེད། ད་ཨ་ནི་ད་ལྟ་སློབ་ཁྲིད་གནང་སྟངས་དེ་མུ་མཐུད་བྱས་ཨ་ནི་རིམ་པས་འཛིན་རིམ་མཐོ་བ་ཚོ་ལ་འདུག་སེ་ཡ་རིམ་པས་ཅིག་ཁྱབ་ཡག་གི་འདི་འདྲའི་འཆར་གཞི་གང་ཡོད་ན་མེད་ན། རྩ་བའི་གཞི་རིམ་ཤེས་ཡོན་སྲིད་བྱུས་གཏན་དུ་མ་ཕབ་སྔོན་ནས་ཅིག་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁག་ནང་ལ་ཤེས་ཡོན་སྲིད་བྱུས་འདི་ནང་བཞིན་ཅིག་གི་མ་སྐད་ཐོག་བསླབ་ཡས་ཀྱི་འབད་བརྩོན་གྲ་སྒྲིག་འདི་ཕྱི་ལོ་1984 85ཙམ་ནས་ཨ་ནི་འབད་བརྩོན་ཞུས། ཨ་ནི་ལག་བསྟར་ད་བྱེད་བཞིན་པ་རེད་ཞུ་ཡས་ཡིན། ད་ད་ལྟ་དེ་གཙོ་བོ་བོད་པའི་ཕྲུ་གུ་བོད་མི་ཡང་དག་པ་བཟོ་དགོས་ཀྱི་ཡོད་རེད། དེ་བཟོ་དུས་བོད་པའི་སྐད་ཡིག་གཙོ་བོ་ཟིན་པའི་གི་རིག་གཞུང་སྐད་ཡིག་དེ་རྩ་ཆེན་པོ་ཡིན་པ་ཡིན་ཙང་ཅིག་གཞི་རིམ་འོག་མ་གི་ཨ་ནི་སློབ་ཁྲིད་བྱེད་ཀྱི་སྐད་ཡིག་དེ་མ་སྐད་ཡིན་ཟེར་གྱིན། དེ་ནང་བཞིན་གྱི་ད་ལྟ་ཤེས་ཡོན་སྲིད་བྱུས་ལ་ད་ག་རང་རེད། ཅིག་མ་སྐད་རྩ་ཆེན་པོ་རེད། རང་གི་རིག་གཞུང་འདི་རྩ་ཆེན་པོ་རེད་ཞུས་པ་ནང་བཞིན་ཅིག་གི་བོད་ཕྲུག་ཁྱིམ་སྡེ་ངོས་དེ་འདྲའི་འབད་བརྩོན་ཞུས་ཡོད་བསམ་བསམ་རེ་ཞུས། དེ་ནས་ད་འདས་པའི་ལོ་མང་པོ་བྱས་ཉམས་ཞིབ་རེ་བྱེད་དུས། ད་གཞི་རིམ་བར་མ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པའི་ནང་ལ་ཅིག་ལག་ལེན་བསྟར་ག་འགྲོ་དུས་མང་པོ་ཅིག་དཀའ་ངལ་འཕྲད་ཀྱི་འདུག་ག་ཡིན་ནའི་ང་ཚོའི་ངོས་ནས་ལོ་མང་པོའི་རིང་ག་ཅིག་གི་འཛིན་གྲྭ་དྲུག་པ་བདུན་པའི་ནང་ལ་རྒྱལ་རབས་སློབ་ཁྲིད་བྱས་འདི་ཅིག་གི་བོད་ཀྱི་རྒྱལ་རབས་ལོ་རྒྱུས་སློབ་བསླབ་བསྡད་ཀྱི་ཡོད་རེད། ཅིག་གི་རྒྱ་གར་གཞུང་གི་སློབ་ཁྲིད་ཁག་གཞིར་བཟུང་མ་ཡིན་པ་བྱས་ཅིང་། ད་ད་ལོ་ནས་ང་ཚོའི་རྒྱལ་རབས་ལོ་རྒྱུས་འདི་གའི་ཅིག་མ་སྐད་ཐོག་བསླབ་ཐུབ་པ་ཡིན་ན་གང་ཅིའི་ཐོག་དགེ་མཚན་འདུག་ཟེར་ཅིང་། ལོ་2009ནས་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཁག་ནང་ལ་ཅིག་གཞི་རིམ་འོག་མ་ཙམ་མ་རེད། གཞི་རིམ་བར་མའི་ནང་ལ་ཅིག་རྒྱལ་རབས་ལོ་རྒྱུས་ཚང་མ་ཨ་ནི་ཕར་བོད་ཡིག་པོ་བསླབ་ཡས་ཀྱི་ཨ་ནི་ང་ཚོས་གོམ་པ་ཅིག་བརྒྱབ་པ་ཡིན། ལགས་སེ། དེ་ད་འཛིན་གྲྭ་ཆ་ཚང་ལོག་ལ་ཡིན་ན་ག་འདྲ་ཡིན་ན་ལགས། འཛིན་གྲྭ་ཆ་ཚང་སུ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ནང་ལ་ཅིག་བོད་ཀྱི་རྒྱལ་རབས་ལབ་ཡས་འབྱོར་པ། ལགས་རེད། ལགས་རེད། འདི་བོད་ཡིག་རྐྱང་པ་ཐོག་ལ་ཕར་བསླབ་ཡས་ཅིག་ཨོ་ལེ། ལགས། ལགས་སེ། ལགས་སེ། ཨ་ཡ་རྣམ་པ་གཉིས་ལ་ཡང་ཞུ་ཡ་ཅིག་ལ། ད་གང་ལྟར་ང་རང་ཚོའི་བོད་པའི་གནས་སྟངས་འདི་འདུག་ཞུས་པ་ཡིན་ན། གང་ལྟར་བོད་ནང་གི་ད་གཞིས་ལུས་བོད་རིགས་སྤུན་ཟླ་ཚོའི་བུ་ཕྲུག་དེ་གས་དེ་ལ་ཡ་ད་བོད་ཀྱི་ཅིག་ཆོས་དང་འབྲེལ་བའི་རིག་གཞུང་ ད་སྦྱང་བརྩོན་བྱེད་ཡག་གི་དེ་འདྲའི་གོ་སྐབས་ཡོད་དམ་མེད། ད་གང་ལྟར་ཡོད་མེད་ལ་མ་ལྟོས་པའི་གང་ལྟར་རྒྱ་ནག་གཞུང་གིས་ད་བོད་མི་རིགས་ཚོ་ལ་འཛིན་པའི་སྲིད་བྱུས་དེ་ཨ་ནི་བོད་མི་ཚོ་ལ་ཡ་ད་གང་ལྟར་བོད་ནང་གི་བོད་མི་ཚོ་ཨ་ནི་རྒྱ་ནག་གཞུང་དང་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་ལ་ཡ་དགའ་ཞེན་བཟོ་ཡ། ད་ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་དེ་འདྲའི་ཅིག་སྲིད་བྱུས་དེ་འདྲའི་ཅིག་ཐོག་ནས་ཨ་ནི་ད་སློབ་ཁྲིད་ནས་ག་རེ་འདུག་སེ་གནང་གི་ཡོད་རེད། དེ་ད་ཕྱོགས་གཅིག་ཏུ་ཕྱོགས་གཞན་པ་དེ་ད་ཕྱིའི་རྒྱལ་ཁབ་ཁག་གི་ནང་ལོགས་བསྡད་མཁན་གྱི་ད་ང་རང་ཚོའི་བོད་པའི་བཙན་བྱོལ་བ་མང་པོ་ཅིག་གིས་ད་ཉིན་རེ་ཉིན་རེ་འཚོ་བ་སྐྱེལ་སྟངས་དེ་ཨ་ནི་སྐད་ཡིག་གཞན་པ་ཟེར་ནས་མི་འདུག་གང་ལྟར་སྐད་ཡིག་གཉིས་པ་ཅིག་གི་ཐོག་ལ་ཡ་བོད་པའི་སྐད་ཡིག་མ་ཡིན་པའི་བྱས་བྱས་སྐད་ཡིག་གཉིས་པ་ཅིག་གི་ཐོག་ནས་ཨ་ནི་མི་ཚེ་སྐྱེལ་དགོས་ཡ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ནི་ད་དངོས་ཡོད་གནས་སྟངས་འདི་ཚོའི་ཐོག་ནས་ད་བཙན་བྱོལ་བོད་གཞུང་གི་སྲིད་བྱུས་གཏན་འབེབས་གནང་པ་གཅིག་པོ་མ་ཡིན་པའི་ཐོག་ནས་གང་ལྟར་ད་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་པ་དང་དུས་མཉམ་དུ་ཨ་ནི་དེང་དུས་ཀྱི་འགྱུར་འགྲོས་དང་མཐུན་པའི་ཨ་ནི་ད་གང་ལྟར་ཤེས་ཡོན་ལ་འཐུས་ཤོར་མེད་པ་ཡོང་ཡ། དེ་འདྲས་ད་རྣམ་པ་གཉིས་ཀྱིས་ཅིག་རྣམ་པ་གཉིས་ཆ་ལོག་དགེ་རྒན་གནང་མྱོང་ཡོད་རེད། ད་ག་ནང་བཞིན་ད་ཕྱིའི་རྒྱལ་ཁབ་ཕེབས་མྱོང་ཡོད་རེད། དེ་འདྲས་ཉམས་མྱོང་མང་པོ་ཡོད་པའི་ཆ་ནས་རྣམ་པ་གཉིས་ངོས་ནས་ག་རེ་བྱས་ན་ཡག་འདུག་དགོངས་ཀྱི་འདུག་ཨ་ལས་དང་པོ་རྣམ་རྒྱལ་ལགས་ཅིག་གསུངས་དང་། ད་དྲི་བ་གཏིང་ཟབ་པོ་ཞིག་རེད་བྱང་ཆུབ་ལགས། ད་གལ་ཆེ་ཤོས་འདི་ད་བྱང་ཆུབ་ལགས་ཁོང་ཚོ་གསུངས་ནང་བཞིན་བོད་ནང་ལ་ཡ་ཤེས་ཡོན་སློབ་གསོའི་འགྲོ་སྟངས་འདི་ད་ཅིག་བཙན་དབང་འོག་ལ་གནས་པའི་གི་ད་གནས་སྟངས་ཅིག་ནས་ང་ཚོའི་བོད་མི་ཚོའི་འདོད་པ་ཡོད་པ་ནང་བཞིན་ཅིག་བྱེད་ཐུབ་ཡས་ཀྱི་མཐུན་རྐྱེན་རྩ་བ་ནས་མེད་པ་འདི་དངོས་ཡོད་གནས་ཚུལ་རང་རེད། ད་ང་ཚོ་བཙན་བྱོལ་ཡོད་པ་དེ་གས་འདི་རང་དབང་རྒྱལ་ཁབ་ལ་ཡོད་རེད། ཤེས་ཡོན་གྱི་ཅིག་ལམ་སྟོན་ཡིན་ནའི་རེད། ལས་དོན་ག་རེ་གནང་གི་ཡིན་ནའི་རང་དབང་ཡོད་པའི་ཐོག་ནས་ང་ཚོ་བྱེད་ཐུབ་ཡས་ཀྱི་མཐུན་རྐྱེན་ཡོད་དུས་ཙང་ནས། བོད་མིའི་ཤེས་ཡོན་གྱི་ད་དགོས་མཁོ་ཟེར་ཡིན་ནའི་རེད། ང་ཚོས་ཀྱི་སྒྲུབ་དགོས་ཡས་འདི་ད་བོད་ཕྲུག་ཚོ་ལ་ཡ་ད་ཅིག་ད་རྩ་བའི་ད་ལྟ་འདས་པའི་ལོ་50འི་རིང་ལ་ཡ་ད་ཁ་སོ་ང་ཚོ་ཤེས་ཡོན་གྱི་ད་ཐོག་ལ་གྲུབ་འབྲས་ཆེན་པོ་བྱུང་བ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། འདི་དངོས་ཡོད་གནས་ཚུལ་ཆགས་ཡོད་རེད། ད་ཡིན་ན་ཡང་1960འདུག་པ་ནས་སློབ་གྲྭ་མར་ཚུགས་པའི་སྐབས་ནས་ཤེས་ཡོན་གྱི་སྲིད་བྱུས་ད་དེ་ཚོ་ད་དེ་དུས་ཛ་དྲག་གི་གནས་སྟངས་དང་གང་ཅིའི་ཐོག་ནས་དཀའ་ངལ་མང་པོ་ཡོད་དུས་ཙང་ནས་དེ་འདྲའི་གི་བསམ་བློ་ཞིབ་ཚགས་པོ་དང་གཏིང་ཟབ་པོ་དགོངས་པ་བཞེས་ཀྱི་དུས་ཚོད་རག་མེད་དུས་ཙང་ནས་ད་ཁོ་ཅིག་ཡུལ་བབ་ཀྱི་གནས་སྟངས་ལ་བརྟེན་ནས་འདུག་བྱས་ད་ཅིག་ཤེས་ཡོན་གྱི་ད་འགྲོ་སྟངས་ལམ་ལུགས་ཅིག་བཟོས་ཡོད་རེད་པ། ལགས་རེད། རྣམ་རྒྱལ་ལགས། ད་ལྟ་ང་འདི་བར་ས་ལ་བོད་ནས་ཞུ་བ་ཅིག་འཇུག་འདུག་ཁ་པར་ཞུ་ཆོག་པ་ཅིག་གསུང་རོགས་གནང་། དབྱིན་ཇི་ནང་བོད་ནས་ཡིན། ལགས་སོ། ཐུགས་རྗེ་གནང་། གསུང་རོགས་གནང་། ཨ་རེད། ད་ངས་བོད་སྐད་ལབ་ཤེས་གི་མི་འདུག་འོན་ཀྱང་ངས་ང་རང་གི་དེ་ན་དྲི་བ་ཁ་ཤས་ཤིག་ཡོད་ག། ལགས་སོ། ལགས་སོ། གསུང་རོགས་གནང་། དེ་རིང་འདི་སྲིད་འཛིན་ཨོ་བྷ་མ་ཡིན་ན་རྒྱ་ནག་གི་ནང་ཁ་ལ་ཁོང་ཕེབས་བཏང་ཟིག། ད་ཡིན་གྱི་ན་ཁོང་གི་བོད་ཀྱི་སྐོར་ར་ཁོང་གི་རེ་བ་ཆི་མོ་ཟིག་བརྒྱབ་བཏང་ཟིག། ངའི་དྲི་བ་དེ་གཅིག་ཡིན། འདི་དགོངས་འགལ་མེད་པ་བྱས། འདི་ཁྱེད་རང་དྲི་བ་འདི་གི་ང་ཚོས་ཉར་བྱས། འདི་ཡང་ང་ཚོས་གཟའ་པ་སངས་ཉིན་ང་དེ་འདི་ཐོག་ཡང་བགྲོ་གླེང་གནང་ཡ་རེད། ཨ་ནི་སྐབས་དེ་དུས་འདི་ལན་འདེབས་གནང་རོགས་གནང་ཞུ་གི་ཡིན། དགོངས་འགལ་མེད་པ་བྱས། ཨ་ནི་རྣམ་རྒྱལ་ལགས་མུ་མཐུད་གསུང་རོགས་གནང་། བྱས་ཙང་ད་ང་ཚོས་ག་རེ་ཟེར་དགོས་རེད། བཙན་བྱོལ་ནང་ལ་ཡ་ད་དཔེར་ན་ཅིག་ད་བར་དུ་སློབ་གྲྭ་ཚུགས་པ་དེ་གས་དེ་རྩ་བའི་མི་ད་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ད་ཅིག་རིག་གཞུང་དང་ཨ་ནི་དེང་དུས་ཀྱི་ཤེས་ཡོན་གཉིས་ཟུང་དུ་འབྲེལ་བའི་ཐོག་ནས་ཅིག་སློབ་ཁྲིད་གནང་ནས་ད་ག་ལ་གང་འཚམ་འཚར་ལོངས་བྱུང་ཡོད་རེད་དེ། ད་ང་ཚོ་ཕར་ལ་བསྐྱར་ཞིབ་བྱས་པའི་སྐབས་ལ་ད་ལྟའི་གི་ང་ཚོ་ད་ཅིག་སློབ་སྦྱོང་གི་ལམ་ལུགས་འདིའི་ཐོག་ནས་ང་ཚོ་གྲུབ་འབྲས་ཁ་ཡོད་ལག་ཡོད་ཅིག་ཐོན་ག་རེ་ཐོན་འདུག་ཅེས་བལྟས་པའི་སྐབས་ལ་ཡ་དེ་ཙམ་གྱི་འདོད་བློ་ཁེངས་པ་ཅིག་ད་འདི་གཞུང་ནས་ད་ཅིག་ངོས་འཛིན་གནང་གི་ཡོད། ང་ཚོ་ཏོག་ཙམ་ཕར་བལྟས་པ་ཡིན་ནའི་དངོས་གནས་ད་ཅིག་འདབ་གཤོག་གཉིས་ལྡན་ཟེར་ཡས་དེ་དངོས་གནས་བྱུང་ཡོད་དམ་མེད། ད་དེའི་སྒང་ལ་ཡ་ཡང་ན་སོ་སོའི་རིག་གཞུང་དང་སྐད་ཡིག་སྦྱང་བརྩོན་བྱས་ནས་ད་རང་མགོ་ཐོན་པ་ཅིག་བྱུང་བ་མ་རེད། དེ་མིན་ན་ཕྱིའི་སྐད་ཡིག་དང་ཕྱིའི་རིག་གནས་ལ་ཡང་ང་ཚོ་ལ་གྲུབ་འབྲས་དེ་ཅིག་གཟེངས་སུ་ཐོན་པ་ཅིག་བྱུང་བ་བྱུང་མ་འདི་དྲི་བ་ཆེན་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནས་རྒྱུ་མཚན་དེ་ལ་བརྟེན་ད་ད་ལྟའི་ཤེས་ཡོན་སྲིད་བྱུས་ཀྱི་ད་སྒྲོམ་གཞི་འདི་འདུག་བྱུང་བ་རེད། འདི་ཤེས་ཡོན་སྲིད་བྱུས་སྒྲོམ་གཞི་ཁོ་རའི་ནང་ལོགས་ལ་ཡ་གང་ལྟར་མ་འོངས་པ་ལ་ད་ཅིག་གཞི་རིམ་སློབ་གྲྭ་ཐོན་པའི་སློབ་ཕྲུག་འདི་གས་འདི་སོ་སོའི་རིག་གཞུང་དང་སྐད་ཡིག་རང་མགོ་ཐོན་པ་ཅིག་སྒང་ལ་ཡ་ཨ་ནི་གང་ཐོན་པ་འདི་གས་འདི་སོ་སོ་མི་ཚེ་སྐྱེལ་ཙམ་མ་ཡིན་པ། སྤྱི་ཚོགས་དང་རྒྱལ་ཁབ་མི་རིགས་ལ་ཡ་ད་ཕན་ཐོགས་སྒྲུབ་མཁན་གྱི་མི་དེ་འདྲས་ཅིག་ད་འཚར་ལོངས་བྱེད་ཐུབ་ཡས་ཀྱི་ད་འདི་ད་རེས་ཀྱི་འདི་དང་ལ་དཔེ་ད་ཅིག་གཙོ་བོར་གསུང་དུས་ཙང་ནས་འདིའི་གི་ང་ཚོས་ད་དཔེར་ན་གལ་སྲིད་ང་ཚོ་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གནང་དགོས་ཀྱི་ཡོད་ན་ད་དེ་འདྲས་ཅིག་ཐོག་ནས་བྱེད་ཐུབ་ཡས་ཀྱི་ཏན་ཏན་མཐུན་རྐྱེན་དང་གཞོགས་འདེགས་ཡོང་གི་རེད་བསམ་ང་རང་ཡིད།